ག་རེ་སྦྱར་འདུག་ནའང་དེ་འཁྲུལ་པའི་རྟེན་སྦྱར་རེད་ཟེར་ན། ནའང་ཟེར་དེ་འཁྲུལ་པ་རེད། འཁྲུལ་པ་རེད་བ། དཔེར་ན་ཤ་ཤུག་ཤིང་འཛིན་པའི་རྟོག་པ་དེ་ཨ་འཁྲུལ། འཁྲུལ་དེ་རེད་བ། ཤ་ཤུག་ཤིང་ཅེས་པའི་སྒྲ་དེ་འཁྲུལ་དེ་ཡོད་རེད་བ་ཁོ། འོ་དེ་རེད། འཁྲུལ་ཟེར་ན་ད་ག་རེ་ཟེར་ཁོ། ཨ་ནི་ཁོ་དོན་གཞན་གྱི་རྒྱུད་ནས་བརྗོད་དགོས་དུས་ཙ་ནས་རེད་བ། ཡ། ཐ་སྙད་ཇི་ལྟ་བུ་ཡིན་ཞེ་ན། ནའང་ཞེས་འཁྲུལ་པའི་དོན་གཞན་ནོ། འོ་དེ་རེད། ད་དེ་གི་དོན་དུ་དེ་ལ། ཤིང་མ་ཡིན་ལས་ལོག་པ་ཆོས། ཤ་པ་མ་ཡིན་པ་ལས་ལོག་པ་ཆོས་ཅན་ཟེར་རེད། ཨ་ནི་ག་རེ་ཟེར། ཤིང་ལ་ལྟོས་ཏེ་གཞི་མཐུན་ཡིན་ཏེ་ག་རེ་ཟེར། ད་དེ་ཡང་ད་གི་དོན་དུ་དེ། དེ་ལ་ལྟོས་ཏེ། ཤིང་མ་ཡིན་པ་ལས་ཀྱང་ལོག་ཨ་ནི། ཤ་པ་མ་ཡིན་པ་ལས་ཀྱང་ལོག་པས་ཟེར་མོ་དེ། དེ་ཡིན་ཙང་ག་རེ་ཟེར་ཁོ། ཤ་པ་དེ་ཁོ་ཤ་པ་དང་ཤིང་གཉིས་ཀའི་གཞི་མཐུན་ཡིན་པ་འདྲ་བོ་བསྟན་འདུག་ཨ། དེ་བྱས་ཨ་ནི། ལོག་པའི་ཕྱིར། ཤིང་མ་ཡིན་ལས་ལོག་པ། ཤིང་མ་ཡིན་ལས་ཀྱང་ལོག་པ་ཆོས་ཅན་ཟེར། ཤ་པའི་སྤྱི་ཡིན་ཏེ་ག་རེ་ཟེར། ཤ་པ་ལ་སོགས་པའི་ཤེས་བྱ་ཀུན་ལ་ཐུན་མོང་དུ་རྗེས་སུ་འགྲོ་བས་ཟེར་བ། ད་དེ་ཐུན་མོང་དུ་རྗེས་སུ་འགྲོ་བ་དེ་ཤེས་སུ་རྟོགས་པའི་སྣང་གི་ཡོད་རེད། ཤ་ཤུག་ཤིང་ཡིན་པ་དེ་སྣང་ཡོང་དུས་ཙ་ནི། ཨ་ནི་ག་རེ་ཟེར། ཤིང་དེ་ཤ་ཤུག་གཉིས་ཀྱི་རྗེས་སུ་འགྲོ་བ་པོ་ལྟ་བུ་གཅིག་དང་། ཤ་ཤུག་གཉིས་པོ་དེ་ཤིང་གི་རྗེས་སུ་འགྲོ་བྱ་ལྟ་བུ་ཞིག་སྣང་ཡོང་དུས་ག་ལ་ག་རེ་རེད། ཤ་ཤུག་དེ་ཤིང་གི་སྤྱི་ཡིན་པ་སྣང་ཟེར་དེ་དེ་ཡིན་ས་རེད་བ། རེད་བ། ཤ་ཤུག་གཉིས་པོ་དེ་ཤིང་གི་བྱེ་བྲག་ཡིན་པ་སྣང་ཟེར་ཡ་དེ་དེ་ཡིན་ས་རེད་བ། དེ་ཡིན་ཙང་ཤ་ཤུག་ཤིང་ཡིན་པ་དེ་འདོད་ཞེན་གྱི་རྟོག་པས་བཞག་པ་ཡིན་ཟེར་ཡ་གི་རྟོག་པ་དེ་ཡང་ག་རེ་ཟེར། ཤ་ཤུག་ཤིང་འཛིན་རྟོག་པ་ཁོ་རང་བཞག་དགོས་འདུག་བ། བློ་དེ་གི་འཁྲུལ་ངོ་ཙམ་ལ། ད་ཁོ། སྤྱིར་བཏང་གི་ང་ཚོ། ཡ། ད་རྗེས་སུ་འགྲོ་བ་ཞིག་རེད་བ། ཤ་ཤུག་དེ་ཤིང་ལ་མར་ཆ་ཤས་ལྟ་བུ་གཅིག་དང་། མ་རེད། ཤིང་དེ་ཤ་ཤུག་གཉིས་ཀྱི་ཆ་ཤས་ལྟ་བུ་གཅིག་དང་། ཤ་ཤུག་གཉིས་པོ་དེ་ཤིང་གི་ཆ་ཤས་ལྟ་བུ་དེ། དོ། རྗེས་སུ་འགྲོ་བ་པོ་དང་རྗེས་སུ་འགྲོ་བྱ་ལྟ་བུ་དེ་རང་མཚན་རེད་པས་སྤྱི་མཚན་རེད་ཟེར་ན། སྤྱི་མཚན་རེད་མ་གཏོགས་རང་མཚན་མ་རེད་ཟེར། གལ་སྲིད་རང་མཚན་ཡིན་པ་ཡིན་ན་དེ་མིག་ཤེས་ལ་སྣང་དགོས་ཀྱི་རེད་ཟེར། མིག་ཤེས་ལ་དེ་འདྲ་སྣང་བ་ཡོད་མ་རེད་ཟེར། མིག་ཤེས་ལ་དཔེར་ན་ཤ་ཤུག་ཤིང་འཛིན་འོང་དུས་སྐབས་ལ་ཨ་ནི་ཤ་ཤུག་གཉིས་པོ་དེ་ཤིང་ལ་མར་རྗེས་སུ་འགྲོ་བ་ལྟ་བུ་གཅིག་དང་། ཨ་ནི་ག་ས། ཤ་ཤུག་གཉིས་པོ་དེ་ཤིང་གི་རྗེས་སུ་འགྲོ་བྱ་ལྟ་བུ་ཞིག་སྣང་བ་ཡོད་མ་རེད། དེ་སྣང་བ་ཡིན་ན་ག་རེ་ཆགས་འགྲོ་རེད་ཟེར། ཆ་བཅས་རགས་པའི་རྣམ་པ་ཅན་ཟེར་མཁན་དེ་སྣང་འགྲོ་རེད་བ། བྱས་ཙང་ཁོ་གལ་སྲིད་རང་མཚན་ཡིན་ན་ག་རེ་སྣང་དགོས་རེད་ད། རང་མཚན་ཡིན་ན། བློ་མ་འཁྲུལ་བ་ལ་སྣང་དགོས་རེད་བ། བློ་མ་འཁྲུལ་བ་ལ་དེ་འདྲའི་གི་ཤ་ཤུག་གཉིས་རྗེས་སུ་འགྲོ་བྱ་ལྟ་བུ་གཅིག་དང་ཤིང་དེ། མ་རེད། རྗེས་སུ་འགྲོ་བ་པོ་ལྟ་བུའི་གི་དེ་འདྲའི་གི་འགྲོ་བྱ་འགྲོ་བྱེད་དེ་སྣང་གི་མི་འདུག་བ། ཁོ་ངོ་བོ་དབྱེར་མེད་སྣང་གི་རེད་མ་གཏོགས་འགྲོ་བྱེད་འགྲོ་སྣང་གི་མ་རེད། དེ་ཡིན་ཙང་ཁོ་ད་ག་རེ། དེ་འདྲའི་གི་རྗེས་སུ་འགྲོ་བྱ་ལྟ་བུ་གཅིག་དང་འགྲོ་བ་པོ་ལྟ་བུ་དེ་ག་རེ། རྟོག་ངོ་ཙམ་ལ། རྟོག་ངོ་ཙམ་ལ་གྲུབ་བསྡད་མཁན་ཅིག་རེད་མ་གཏོགས་ག་རེ། རྟོག་པས་བཏགས་ཙམ་ཡིན་པ་དང་རྟོག་ངོ་ཙམ་ལ་ལྡན་བསྡད་མཁན་ཅིག་རེད་མ་གཏོགས་ཅིག་ག་ས། ཁོ་དོན་དངོས་པོའི་གནས་ཚད་ལ་དངོས་གནས་ཚད་རང་མཚན་ལ་མེད་བསྡད་མཁན་ཅིག་ས་ནི། ད་རྟོག་ངོ་ཙམ་ལ་ལྡན་པ་ཡིན་ན་རྟོག་པ་ག་རེ་གིས་ཁོ་འདོགས་པ་རེད་ཟེར་ན་ད་གིན་དེ་རེད་འདུག་བ། ཤ་ཤུག་ཤིང་ཡིན་པར་འཛིན་པའི་རྟོག་པ་དེ་གིས་འདོགས་པ་ཡིན་ས་རེད། ཡ་ད་དེ་བྱས། ཨ་ནི། ད་ཐ་སྙད་འཁྲུལ་བ་ཡིན་ན་རང་མཚན་ཐོབ་པ་འགལ་ལོ་ཞེ་ན་ཟེར། ད་ཤ་ཤུག་ཤིང་དུ་འཛིན་པའི་རྟོག་པ་ཆོས་ཅན། དོན་གྱི་གཞན་སེལ་ཐོབ་པའི་ཡུལ་ཅན་མ་ཡིན་པར་ཐལ་ཟེར། ཡ། ད་ཐ་སྙད་འཁྲུལ་བ་ཡིན་ན་རང་མཚན་ཐོབ་པ་འགལ་ལོ་ཞེ་ན་ཟེར། སྒྲ་མི་རྟག་པ་རྟོགས་པའི། སྒྲ་མི་རྟག་པ་ཞེས་བརྗོད་པའི་སྒྲ་དང་། དེ་ལྟར་རྟོགས་པའི་རྗེས་དཔག་ལ་སོགས་པའི་དངོས་པོ་རྣམས་ཀྱི་ཐ་སྙད་དེ་ཀུན་ཡང་ཆོས་ཅན་ཟེར། དོན་གྱི་གཞན་སེལ་ཐོབ་པའི་ཡུལ་ཅན་ཡིན་ཏེ་ཟེར། འཁྲུལ་པ་ཡིན་ཡང་ཕན་ཚུན་འབྲེལ་བ་མེད་པ། འདིའི་འབྲེལ་བ་ཟེར་ཡ་དེ། འདིའི་འབྲེལ་བ་ཟེར་ཡ་གི་འབྲེལ་དེ་ག་རེ་གི་འབྲེལ་རེད། དེ་ལྡོག་འབྲེལ་གྱི་འབྲེལ་དེ་རེད་བ། འདིའི་འབྲེལ་བ་ཟེར་ཡ་དེ་ག་ཟེར་ན། ང་ཚོ་ཕར་ཚུར་སྤྲད་སྤྲད་བཏང་ནས་འགྲིག་འགྲོ་བ་དེ་མ་རེད། ག་རེ་ཟེར་བ་ཟེར་ན། ཕན་ཚུན་གཅིག་ལ་གཅིག་མ་བརྟེན་པའི་དེ་རེད་འདི། འཁྲུལ་པ་ཡིན་ཡང་། ཕན་ཚུན་འབྲེལ་བ་མེད་པའི་རང་མཚན་ཟེར་ཡ་གི་མི་འདུག་འདིའི་འབྲེལ་བ་ཟེར་ཡ་དེ་ཕན་ཚུན་གཅིག་ལ་གཅིག་མ་བརྟེན་པའི་དོན་དག་རེད། ཕན་ཚུན་འབྲེལ་བ་མེད་པ་ཟེར་ཡ་དེ། ང་ཚོ་འབྲེལ་བ་ཟེར་ཡ་དེ་ཡང་བདག་གཅིག་འབྲེལ་དང་དེ་ཆོས་ཅན་གྱི་འབྲེལ་བ་ཟེར་ཡ་ཅིག་ཡོད་རེད་བ། དེ་ཡང་མ་རེད་བ། དེ་ནས་ང་ཚོ་ཕན་ཚུན་མ་འདྲེས་པ་ཟེར་ཡ་ཅིག་ཡོད་རེད་བ། དེ་དོན་དག་ཡང་མ་རེད་བ། དེ་ལ་རྗེས་འཇུག་ཡོད་རེད་བ། དེ་ནས་ང་ཚོ་འབྲེལ་བ་དང་བདག་གཅིག་འབྲེལ་དང་དེ་ཆོས་ཅན་ཟེར་ཡ་དེ་མ་རེད་བ། དེ་བར་འབྲེལ་རེད་མ་གཏོགས་དང་འབྲེལ་མ་རེད་བ། རེད་བ། འོ་དེ་ཡིན་ཙང་འདིའི་འབྲེལ་བ་ཟེར་དེ་ག་རེ་རེད་ཟེར་ན་ཕན་ཚུན་གཅིག་ལ་གཅིག་མ་བརྟེན་པའི་དེར་སྦྱར་དགོས་རེད། གོ་སོང་ང་། འཁྲུལ་པ་ཡིན་ཡང་ཟེར། ཕན་ཚུན་འབྲེལ་བ་མེད་པའི་རང་མཚན་ལ་བརྒྱུད་ནས་བསྟན་པའི་ཐ་སྙད་དོན་མཐུན་ཡིན་པའི་ཕྱིར་ཟེར། ད་ཕན་ཚུན་འབྲེལ་བ་མེད་པའི་རང་མཚན་ལ་ག་རེ་བསྟན་སོང་། ཕན་ཚུན་འབྲེལ་བ་མེད་པའི་རང་མཚན་དེ་ཞོག་ཤ་ཤུག་གཉིས་པོ་དེ་རེད་བ། རེད་ཨ། ཤ་ཤུག་ཤིང་དུ་འཛིན་པའི་རྟོག་པ་ལྟ་བུ་དེ་ག་རེ་རེད་ཟེར་ན་ཕན་ཚུན་འབྲེལ་བ་མེད་པའི་རང་མཚན་ག་རེ་བསྟན་ཡོད་རེད། ཤ་ཤུག་གཉིས་པོ་དེ་རེད། ཤ་ཤུག་གཉིས་པོ་དེ་ཕན་ཚུན་གཅིག་ལ་གཅིག་མ་བརྟེན་པ་མ་རེད་པས། དེ་རེད། ཕན་ཚུན་འབྲེལ་བ་མེད་པའི་རང་མཚན་ལ་བརྒྱུད་ནས་བསྟན་པའི་ཐ་སྙད་དོན་མཐུན་ཡིན་པའི་ཕྱིར་རོ། ཡ། ད་དེར་འབྲེལ་དེ་སུ་ང་ཚོ་རྗེས་མ་ལ་ནས་ཡ་ཟེར་རོ། ཁྱབ་པ་ཡོད་དེ། གང་ལ་དངོས་པོ་དང་བརྒྱུད་ནས་འབྲེལ་བ་ཡོད་པའི་ཐ་སྙད་དོན་མཐུན་ཡིན་ན་དངོས་པོ་གཉིས་ཀྱིས་ཐོབ་པའི་རྟེན་ཡིན་དགོས་པའི་ཕྱིར་ཏེ། སྔར་འཇུག་རུང་གི་རྟགས་ལ་བརྟེན་པའི་རྗེས་དཔག་རང་མཚན་ལ་མི་སླུ་བ་ཇི་སྐད་བཤད་པ་བཞིན་ནོ། ད་དེ་རིང་སྟོན་བྱ་ཟེར་ན་མ་གཏོགས་ཡོང་ས་མ་རེད། རྗེས་མ་ཡོང་དུས་ཙ་ནས་རེད་བ། དགོངས་པ་རབ་གསལ་དེ་ཉུང་།